འགྲོ་བ་མི་ཚང་མ་གོ་ལ་གཅིག་ཏུ་འཚོ་བའི་སྤུན་མཆེད་ཡིན་པས། ཆོས་ལུགས་ཀྱི་མིང་ཐོག་ནས་ཕན་ཚུན་བར་རྩོད་རྙོག་ཡོང་དགོས་དོན་མེད་ཅེས་གོང་ས་མཆོག་གིས་གསུངས་པ། སུད་སིའི་གྲོས་ཚོགས་འོག་མས་སྐྱབས་བཅོལ་ཕྱི་མི་རྣམས་ཀྱི་དཀའ་ངལ་སེལ་ཆེད། ཐུགས་ཁུར་གཙོ་བཞེས་ཀྱི་དམིགས་བསལ་ཁྲིམས་འཆར་ཞིག་བཏོན་པ། བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་དགེ་རྒན་ཁག་ཅིག་ལ་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་སྤྲད་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2650་རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོའི་ཚེས་30་དང་། ཕྱི་ལོ་2023་ལོའི་ཕྱི་ཟླ་3་པའི་ཚེས་21་རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། འགྲོ་བ་མི་ཚང་མ་གོ་ལ་གཅིག་ཏུ་འཚོ་བའི་སྤུན་མཆེད་ཕོ་མོ་ཡིན་པར་བརྟེན། ཆོས་ལུགས་ཀྱི་མིང་ཐོག་ནས་ཕན་ཚུན་བར་རྩོད་རྙོག་ཡོང་དགོས་དོན་མེད་ཅེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཆེ་དང་ནང་པའི་རྗེས་འཇུག་པ་མཁས་པ་ཁག་ཅིག་ལ་བཀའ་སློབ་སྩལ་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས་སྤྱི་ཟླ་3་པ་གི་ཚེས་པ་20་གི་ཉི་མ་ཡུ་རོབ་དང་ཨ་མི་རི་ཁ། མ་ལེ་ཤི་ཡ་སོགས་ནས་ཆེད་བཅར་གནང་བ་གི་ཁ་ཆེའི་ཆོས་ལུགས་པ་ཁག་ཅིག་ལ་མཇལ་མོལ་དང་། གཞན་ཡང་ནང་པའི་རྗེས་འཇུག་པ་ཁག་ཅིག་ལའང་མཇལ་ཁ་བཀའ་སློབ་གནང་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་འགྲོ་བ་མི་ཚང་མ་གོ་ལ་གཅིག་ཏུ་འཚོ་བ་གི་སྤུན་མཆེད་ཕོ་མོ་ཡིན་པར་བརྟེན། ཆོས་ལུགས་ཀྱི་མིང་ཐོག་ནས་ཕན་ཚུན་གྱི་བར་རྩོད་རྙོག་ཡོང་བར་དགོས་དོན་མེད་ཅེས་བཀའ་གནང་དོན། We all brothers, sisters of this world. གོང་ས་མཆོག་གིས་ཁོང་གི་སྐུ་ཚེ་འདིའི་ཐུགས་བསྐྱེད་དམ་བཅའ་གཅིག་ནི་ཆོས་ལུགས་ཚང་མ་འཆམ་མཐུན་ཡོང་རྒྱུ་དེ་ཡིན་པ་དང་། ལྟ་གྲུབ་ཀྱི་ཆ་ནས་ཆོས་ལུགས་མི་འདྲ་བ་ཁག་བཤད་མི་དགོས་པར། སངས་རྒྱས་ཀྱི་ཆོས་ནང་ཁོངས་སུའང་གྲུབ་མཐའ་མི་འདྲ་བ་མང་པོ་ཡོད་ནའང་། ཆོས་ལུགས་ཚང་མས་བྱམས་བརྩེའི་བསླབ་བྱ་གཙོར་འདོན་གནང་གི་ཡོད་ཅིང་། ངོས་ཀྱི་མི་ཚེའི་རིང་བོད་ཀྱི་གནས་སྟངས་དེ་ཧ་ཅང་དཀའ་ཉེན་གྱི་གནས་སུ་གྱར་ཡོད་མོད། ད་ལྟ་བོད་ཀྱི་རིག་གཞུང་བོད་ནང་དུ་རྒྱུན་འཛིན་གནང་ཐུབ་ཡོད་པ་མ་ཟད། དམིགས་བསལ་རྒྱ་ནག་དང་དེ་ལ་དོ་སྣང་རྒྱ་ཁྱབ་ཏུ་འཕེལ་བཞིན་པར་ཏཱ་ལའི་བླ་མས་གང་འཚམ་ཕན་ཐོགས་བྱུང་ཡོད་པའི་ཐོག་ནུབ་ཕྱོགས་ཀྱི་གྲོགས་པོ་མང་པོས་ཀྱང་ངོས་ཀྱི་བསམ་བློ་ལ་དོ་ཁུར་ཆེན་པོ་གནང་གི་ཡོད་པས། ངོས་ནས་ནམ་རྒྱུན་འགྲོ་བ་མིའི་རིགས་ཞེས་བཤད་བསྡད་ཀྱི་ཡོད་མ་གཏོགས། ང་ཚོ་ནང་པ་གཅིག་པུ་གི་སྐོར་ནམ་ཡང་བཤད་བསྡད་ཀྱི་མེད་པར། འགྲོ་བ་མི་ཚང་མ་གཅིག་པ་དང་སྤུན་མཆེད་ཕོ་མོ་ཡིན་པ་གི་ཁར། གཟུགས་པོའི་གྲུབ་ཚུལ་གྱི་ཆ་ནས་ཀྱང་ང་ཚོ་ཚང་མ་གོ་ལ་འདིར་འཚོ་བ་གི་སྤུན་མཆེད་ཕོ་མོ་ཡིན་པར་བརྟེན། ཆོས་ལུགས་ཀྱི་མིང་ཐོག་ནས་ཕན་ཚུན་གྱི་བར་རྩོད་རྙོག་ཡོང་བར་དགོས་དོན་མེད་ཅེས་བཀའ་སྩལ་གནང་ཡོད་ཅིང་། གཞན་ཡང་གོང་ས་མཆོག་ནས་བོད་ནང་སྔ་མོ་ནས་ཁ་ཆེའི་ཆོས་ལུགས་པ་ཚོར་གུས་བརྩི་དང་དམིགས་བསལ་གྱི་འབྲེལ་ལམ་ཡོད་པས། ཁ་ཆེའི་ཆོས་ཀྱི་རྗེས་འཇུག་པ་ཚོར་མཇལ་ནས་ཐུགས་དགའ་ཚོར་ཆེན་པོ་བྱུང་བ་གི་སྐོར་བཀའ་ཕེབས་རྒྱུར། So we have some special relations. Tibetan government also recognize Muslim community. གོང་ས་མཆོག་གིས་ཆོས་ལུགས་ཀུན་གྱི་སྙིང་པོ་འབབ་ས་གཅིག་པ་ཡིན་པས་ཆོས་ཁས་བླངས་ན་ཡག་པོ་རེད་ལ། ཆོས་ཁས་མི་ལེན་ནའང་ང་ཚོ་འགྲོ་བ་མི་གཅིག་གྱུར་དང་ང་ཚོ་མཉམ་དུ་གནས་དགོས་པ་རེད། སྔ་མོ་བོད་ཀྱི་དགེ་འདུན་པ་བགྲེས་སོང་ཁ་ཤས་ཁ་ཆེའི་ཚོང་ཁང་དུ་ཕྱིན་ཏེ་རྒྱ་གར་དུ་ག་རེ་འབྱུང་བཞིན་པ་གི་གནས་ཚུལ་གསན་གི་ཡོད་པ་དང་། བོད་གཞུང་གི་གཞུང་འབྲེལ་མཛད་སྒོ་ཅི་ཡོད་ལ་ཁ་ཆེའི་སྐུ་ཚབ་ཚོ་མགྲོན་འབོད་གནང་ནས་ང་ཚོར་དམིགས་བསལ་གྱི་འབྲེལ་བ་ཡོད་པ་མ་ཟད། བོད་གཞུང་གིས་ཁ་ཆེ་ཚོ་ལ་གུས་བརྩི་ངོས་འཛིན་གནང་གི་ཡོད་པར་བརྟེན། འདིར་དེ་རིང་ཁ་ཆེའི་སྤུན་ཟླ་ཚོར་ཐུག་པར་ཧ་ཅང་དགའ་ཚོར་བྱུང་ཞེས་བཀའ་སློབ་གནང་གི་འདུག་ཅིང་། མ་ལེ་ཤི་ཡ་གི་ནང་གི་ཁ་ཆེའི་གཞོན་སྐྱེས་ལས་འགུལ་ཚོགས་པ་གི་ཚོགས་གཙོ་ཨབ་དུར་ཨ་ཛི་ཛི་ལགས་ནས་ཁོང་ཚོས་གོང་ས་མཆོག་དང་ལྷན་ནས་ནང་ཆོས་དང་ཁ་ཆེའི་ཆོས་ལུགས་མཉམ་རུབ་ཀྱི་ཐོག་ནས་ཞི་བདེ་སྤེལ་ཐབས་སོགས་བཀའ་མོལ་ཧ་ཅང་ལྷུག་པོ་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། Religious perspective, Islam and Buddhism play our own active role in helping to preserve environment. ང་ཚོས་གནད་དོན་མང་བོ་གི་ཐོག་གོ་བསྡུར་ཧ་ཅང་ལྷུག་པོ་བྱུང་ཡོད་པ་ཁག་ནི། དང་པོ་ནང་པ་དང་ཁ་ཆེའི་ཆོས་ལུགས་མཉམ་རུབ་ཀྱི་ཐོག་ནས་ཞི་བདེ་སྤེལ་ཐབས་དང་། གཉིས་ནས་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ཆོས་ཀྱི་ཕན་ཐོགས་སྒྲུབ་ཐབས་ཀྱི་སྐོར། གསུམ་ནས་ཡུ་གུར་བ་ཚོར་དྲག་གནོན་སེལ་ཐབས་ཀྱི་ཐད་དུ་གོ་བསྡུར་བཀའ་མོལ་ལྷུག་པོ་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག་ཅིང་། མ་ལེ་ཤི་ཡ་གི་ནང་པའི་གསང་སྔགས་ལྷན་ཚོགས་ཀྱི་ཚོགས་གཙོ་ཁྲུའུ་ཨིན་གྷི་ལགས་ནས་ཀྱང་གོང་ས་མཆོག་གིས་འགྲོ་བ་མི་གཅིག་གྱུར་ཡིན་པ་དང་སེམས་པ་བཟང་པོ་བྱེད་དགོས་པ་གི་ལམ་སྟོན་དེ་ཧ་ཅང་སེམས་ལ་ཟུག་པོ་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། And in all the religion, we always promote warm-heartedness and kindness. ང་ཚོའི་རྒྱབ་ལྗོངས་དང་ཆོས་ལུགས་མི་རིགས་གང་ཡིན་ལ་མ་ལྟོས་པར་གནད་དོན་ཆེ་ཤོས་ནི་ང་ཚོ་འགྲོ་བ་མི་གཅིག་གྱུར་ཡིན་པ་དང་། ཆོས་ལུགས་ཚང་མས་བྱམས་བརྩེ་དང་སེམས་པ་བཟང་པོ་གི་བསླབ་བྱ་གཙོར་འདོན་བྱེད་བཞིན་པ་རེད་འདུག་ཅེས་གོང་ས་མཆོག་གིས་ལམ་སྟོན་གནང་བ་དེ་ཧ་ཅང་སེམས་ལ་ཟུག་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག་ཅིང་། མཇལ་ཁ་འདི་ནི་གཙོ་ཆེ་ཤོས་མ་ལེ་ཤི་ཡ་གི་ནང་གི་བོད་བརྒྱུད་ནང་པའི་ཆོས་ཚོགས་དང་འཕགས་པ་གནས་བརྟན་པ་གི་ཆོས་ཚོགས། གསང་སྔགས་ཀྱི་ཆོས་ཚོགས་དང་ཁ་ཆེའི་ཆོས་ཚོགས་མཉམ་རུབ་གནང་ནས། ཁ་ཆེ་དང་ནང་ཆོས་ཀྱི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་དང་ཞི་བདེ་གོང་སྤེལ་གྱི་ལྷན་ཚོགས་ཟིག་གནང་གྲུབ་པ་གི་ནང་དོན། དཔེ་དེབ་ཟིག་པར་སྐྲུན་གནང་གྲུབ་པ་གོང་ས་མཆོག་ལ་ཆེད་འབུལ་གྱི་ཆེད་དུ་བཅར་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་བསྒྲིགས་གནང་མཁན་དོན་ཡོད་གཉིས་ཀ་ཡིན། སུད་སིའི་གྲོས་ཚོགས་འོག་མའི་སྐྱབས་བཅོལ་ཞུ་མི་རྣམས་ཀྱི་དཀའ་ངལ་སེལ་ཆེད། འགྲོ་བ་མིའི་བདེ་རྩར་ཐུགས་ཁུར་གཙོ་བཞེས་ཀྱི་དམིགས་བསལ་ཁྲིམས་འཆར་ཞིག་བཏོན་ཡོད་པ་རེད། ཟླ་བ་འདིའི་ཚེས་16ཉིན་སུད་སིའི་གྲོས་ཚོགས་འོག་མའི་སུད་སི་རྒྱལ་ཡོངས་ལྷན་ཚོགས་ཞེས་པའི་ཚོགས་ཆུང་ནས་འགྲོ་བ་མིའི་བདེ་རྩར་ཐུགས་ཁུར་གཙོ་བཞེས་ཀྱིས། སྐྱབས་བཅོལ་ཞུ་མི་དང་ལྷག་པར་དུ་དེ་སྔ་སུད་སིའི་ཁྲིམས་སྒྲིག་རྙིང་པའི་འོག་ཕྱི་ལོ་2019ལོའི་ཕྱི་ཟླ་2པའི་ཚེས་28གོང་དུ་སུད་སི་གཞུང་གིས་སྐྱབས་བཅོལ་ཞུ་མི་ངོས་ལེན་གནང་མེད་པ་རྣམས་ཀྱི་ཆེད་དུ་ཁྲིམས་འཆར་ཞིག་མང་མོས་གཏན་འབེབས་གནང་ཡོད་པ་རེད། ཁྲིམས་འཆར་དེའི་འོག་སུད་སིའི་ཁྲིམས་སྒྲིག་རྙིང་པའི་འོག་སྐྱབས་བཅོལ་ཞུ་མི་ངོས་ལེན་གནང་མེད་པ་རྣམས་ཀྱི་དཀའ་ངལ་སེལ་ཐབས་ཡིན་པ་བཀོད་ཡོད། དེ་བཞིན་ཕྱི་ལོ་2021ལོའི་ཕྱི་ཟླ་3པའི་ཚེས་10ཉིན་སུད་བོད་མཛའ་འབྲེལ་ཚོགས་པ་སོགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་གིས་སུད་སི་གཞུང་ལ་བོད་མི་སྐྱབས་བཅོལ་ཞུ་མཁན་མི་གྲངས་300སྐོར་ཞིག་ལ་སྐྱབས་བཅོལ་བའི་ཡིག་ཆ་ཐོབ་ཐབས་སུ་མི་གྲངས་3000ལྷག་གི་མཚན་རྟགས་བསྡུ་རུབ་ཀྱིས་མཚན་བཀོད་སྙན་ཞུ་ཕུལ་ཡོད་པ་རེད། ཡང་སྐབས་དེར་སུད་སི་བོད་ཀྱི་དོན་གཅོད་ཁང་གིས་སུད་སི་གཞུང་དང་གྲོས་ཚོགས་འཐུས་མི་རྣམས་ཀྱིས་འགྲོ་བ་མིའི་བདེ་རྩར་ཐུགས་ཁུར་གཙོ་བཞེས་ཀྱིས་བོད་མི་སྐྱབས་བཅོལ་ཞུ་མི་རྣམས་ཀྱི་དཀའ་ངལ་སེལ་ཐབས་གནང་དགོས་པའི་རེ་སྐུལ་བྱས་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཡུན་རིང་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གཞུང་འབྲེལ་ཐུགས་རྗེ་ཆེ་ཞུ་བའི་གྲོས་ཆོད་བཞག་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པ་གི་གྲོས་ཚོགས་ཚོགས་དུས་ལྔ་པ་གི་ལས་ཉིན་བཞི་པ་སྟེ། སྤྱི་ཟླ་3པ་གི་ཚེས་པ་18ཀྱི་ཉི་མ་སྤྱི་འཐུས་ལྷན་ཚོགས་སུ་ཨ་མི་རི་ཁ་གི་གྲོས་ཚོགས་འོག་མ་གི་ཚོགས་གཙོ་ཟུར་པ། ལྕམ་ནན་སི་ཕེ་ལོ་སི་མཆོག་ནས་དུས་ཡུན་རིང་མོར་བོད་དོན་ལ་ཐུགས་ཁུར་དང་རྒྱབ་སྐྱོར་ཤུགས་ཆེ་གནང་བར་གཞུང་འབྲེལ་ཐུགས་རྗེ་ཆེ་ཞུ་བ་གི་གྲོས་ཆོད་ཟིག་བཞག་ཡོད་ཅིང་། ཐོག་མར་གྲོས་ཆོད་དུ་གྲོས་འཆར་གྱི་ངོ་བོར་གྲོས་ཚོགས་སུ་མདོ་སྨད་སྤྱི་འཐུས་ཚེ་རིང་ལྷ་མོ་ལགས་ནས་བཏོན་པ་གི་ནང་། ལྕམ་སྐུ་ནན་སི་ཕེ་ལོ་སི་མཆོག་ནས་ཨ་མི་རི་ཁ་གི་གྲོས་ཚོགས་འོག་མ་གི་ཚོགས་གཙོ་གི་ཐུགས་འགན་བཞེས་བཞིན་པ་གི་སྐབས་སུ། ལྷག་བསམ་དང་སྙིང་སྟོབས་ཆེན་པོས་བོད་རྒྱ་ཞི་མོལ་གྱི་ལམ་ནས་དངོས་ཡོད་དཀའ་ངལ་རྣམས་སེལ་དགོས་པ་དང་། བོད་ནང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་སོགས་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར། རྒྱ་ནག་གཞུང་ལ་སྐྱོན་བརྗོད་དང་དམ་དྲག་ཤུགས་ཆེ་བྱེད་བཞིན་པ་རྣམས་མཚམས་འཇོག་དགོས་པ་གི་གཞེན་སྐུལ་ཡང་ཡང་གནང་བ་དང་། ཁོང་གིས་འགན་འཁུར་ཆེ་བཞེས་ཀྱིས་ཨ་མི་རི་ཁ་གི་ཆབ་སྲིད་ཚོགས་པ་གཉིས་ནས་རྒྱབ་སྐྱོར་གྱིས། ཨ་མི་རི་ཁ་གི་གྲོས་ཚོགས་ནང་བོད་དོན་དང་འབྲེལ་བ་གི་ཁྲིམས་ཡིག་གཏན་འབེབས་བྱུང་བ་ཁག་ནི། བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ཐོག་རེ་བ་དང་སྤོབས་པ་སྦྱིན་པར་མཛད་པ་གི་ཧ་ཅང་རིན་ཐང་ལྡན་པའི་བྱས་རྗེས་བཞག་ཡོད་པ་མ་ཟད། བོད་ཀྱི་བདེན་པའི་འཐབ་རྩོད་ལ་སྔ་ཕྱི་བར་གསུམ་དུ་ཞལ་ལྕེ་གཉིས་མེད་ཀྱི་སྒོ་ནས་རྒྱབ་སྐྱོར་ཤུགས་ཆེ་གནང་བར། གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་སོགས་འཁོད་ཡོད་པ་རེད། ཨ་རིའི་ཆབ་སྲིད་ཚོགས་པ་གཉིས་ནས་རྒྱབ་སྐྱོར་གྱིས་ཨ་རིའི་གྲོས་ཚོགས་ནང་བོད་དོན་དང་འབྲེལ་བའི་ཁྲིམས་ཡིག་གཏན་འབེབས་བྱུང་བ་ཁག་ནི། བོད་ཀྱི་བདེན་པའི་འཐབ་རྩོད་ཐོག་རེ་བ་དང་སྤོབས་པ་སྦྱིན་པར་མཛད་པའི་ཧ་ཅང་རིན་ཐང་ལྡན་པའི་བྱས་རྗེས་བཞག་ཡོད། གསུམ་པ། ལྕམ་སྐུ་མཆོག་ནས་གོང་གསལ་ལྟར་བོད་ཀྱི་བདེན་པའི་འཐབ་རྩོད་ལ་སྔ་ཕྱི་བར་གསུམ་དུ་ཞལ་ལྕེ་གཉིས་མེད་ཀྱི་རྒྱབ་སྐྱོར་ཤུགས་ཆེ་གནང་བར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་སྦྲགས། གྲོས་ཆོད་གྲོས་འཆར་དུ་ཚུད་པ་གི་རྗེས་དེའི་ཐོག་བགྲོ་གླེང་གནང་སྐབས། བྱང་ཨ་མི་རི་ཁ་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ནས། ལྕམ་སྐུ་མཆོག་དུས་རྒྱུན་ནས་བོད་དོན་རྒྱབ་སྐྱོར་དང་རྡ་རམ་ས་ལར་ཕེབས་ཏེ་གོང་ས་མཆོག་ལ་མཇལ་འཕྲད་གནང་བ། བོད་ལའང་ཕེབས་ནས་བོད་ནང་གི་དངོས་ཡོད་གནས་སྟངས་ཆ་ཚང་མཁྱེན་པ་གི་ཐོག་ནས། ཚུར་ཨ་མི་རི་ཁ་ལ་ལོག་ནས་བོད་དོན་གྱི་ཐོག་སེམས་ཤུགས་འཕར་མ་སླེབས་ཏེ་ཕྱག་ལས་གནང་བ་གི་མི་སྣ་གལ་ཆེན་ཟིག་ཆགས་པ་གི་སྐོར་སོགས་གསལ་སྟོན་གནང་གི་འདུག། ཨ་ནི་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་ཆ་ཚང་ལོ་མཁྱེན་པའི་ཐོག་ནས། ཨ་ནི་ཚུར་ཨ་རི་ལ་ཡ་ལོག་བྱས་བོད་དོན་ཐོག་ལ་ཡ་སེམས་ཤུགས་འཕར་མ་ཅིག་སླེབས་བྱས། ཨ་ནི་ལས་ཀ་བྱེད་ཀྱི་ཡིན་ཟེར་བྱས་འདི་འདྲའི་ཅིག་གི་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། དེང་སང་ཆབ་སྲིད་པ་ནང་ལ་ཡ་འདི་འདྲའི་དཀོན་པོ་ཞེ་དྲག་རེད་བསམ་གྱི་ཡོད། གཞན་ཡང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས། བོད་དོན་ཐོག་ཨ་མི་རི་ཁ་གི་གྲོས་ཚོགས་སུ་ཁྲིམས་ཡིག་དང་ཁྲིམས་འཆར་བྱུང་བཞག་པ་དང་འབྱུང་བཞིན་པ་ཚང་མ་གི་ནང་། ལྕམ་སྐུ་ནན་སི་ཕེ་ལོ་སི་མཆོག་ནས་མཐུན་འགྱུར་དང་དབུ་ཁྲིད་ཀྱི་ཐོག་ནས་བྱུང་བ་རེད་ཅེས་ཞུས་ན་མི་འགྲིག་པ་མེད་པས། གྲོས་འཆར་འདི་བརྒྱུད་བཀའ་སྤྱི་ཐུན་མོང་གིས་ཁོང་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་འདོད་བྱུང་བ་གསལ་སྟོན་གནང་གི་འདུག། བོད་དོན་གྱི་ཐོག་ལ་ཡ་ཨ་རིའི་གྲོས་ཚོགས་ཀྱི་ནང་ལ་ཡ་ཁྲིམས་ཡིག་དང་ཁྲིམས་འཆར་བྱུང་བཞག་པ་དང་བྱུང་བཞིན་པ་འདི་ཚང་མ་གི་ནང་ལ་ཡ་དངོས་གནས་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གི་མཐུན་འགྱུར་དབུ་ཁྲིད་ཀྱི་ཐོག་ནས་བྱུང་བཞག་པ་རེད་ཟེར་ནས་ཞུས་པ་ཡིན་ན། ད་མི་སྤྱི་བཏང་ད་ལྟ་གྲོས་ཚོགས་ཀྱི་འཐུས་མི་རེད། གོང་འོག་གཉིས་ཀྱི་འཐུས་མི་ང་ཚོ་རྒྱབ་སྐྱོར་བ་གཙོ་བོ་ཡོད་རེད་དེ། ཡིན་པ་ཡིན་ན་འདིའི་ནང་ནས་གཙོ་ཆེ་བ་འདི་ལྕམ་སྐུ་མཆོག་གི་མཐུན་འགྱུར་དབུ་ཁྲིད་ལམ་སྟོན་ཆ་ཤས་འདི་ཚང་མ་གི་ཐོག་ནས་བྱུང་བ་རེད་ཟེར་ནས་ཞུས་པ་ཡིན་ན་དེ་ལ་མ་འགྲིག་པ་གང་ཡང་མི་འདུག་ཟེར་ནས་ངས་དྲན་བསྡད་ཀྱི་ཡོད། ཕྱོགས་མཚུངས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་ལྕམ་སྐུ་མཆོག་གོང་ས་མཆོག་ལ་ཐེངས་དང་པོར་མཇལ་བ་ནས་བཟུང་། གོང་ས་མཆོག་གི་རྗེས་འཇུག་པ་གནང་སྟེ་བོད་མི་1000ཨ་མི་རི་ཁ་ལ་བཏང་བ་གི་ཁྲིམས་འཆར་གཏན་འབེབས་དང་། གོང་ས་མཆོག་དང་ཨ་མི་རི་ཁ་གི་སྲིད་འཛིན་བུ་ཤི་རྒན་པ་མཇལ་འཕྲད་གནང་ཐུབ་པ། གཞུང་འབྲེལ་མིན་པ་གི་སྒོ་ནས་གོང་ས་མཆོག་གིས་གྲོས་ཚོགས་གོང་འོག་གཉིས་ཀ་གི་འཐུས་མི་ཚོ་ལ་བཀའ་སློབ་སྩལ་ཐུབ་པ། ཨེ་ཤ་རང་དབང་རླུང་འཕྲིན་ཁང་བཙུགས་པ་དང་ཨ་མི་རི་ཁ་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཐོག་མར་བསྐོས་ཐུབ་པ། གོང་ས་མཆོག་ལ་གྲོས་ཚོགས་ཀྱིས་ཆེ་བསྟོད་གཟེངས་རྟགས་ཕུལ་བས་མཚོན། ལས་དོན་ཚང་མ་གི་ནང་ལྕམ་ནན་སི་ཕེ་ལོ་སི་མཆོག་མཉམ་ཞུགས་ཀྱི་ནུས་པ་ཐོན་ཡོད་པ་སོགས་གསལ་སྟོན་གནང་གི་འདུག། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཀའ་བློན་ཁྲི་པ་སྐབས་རིམ་པ་ཡིན་ནའི་འདྲ་འདུག། སྲིད་སྐྱོང་ང་ཚོའི་གོང་མ་སྐབས་ལ་ཡིན་ནའི་རེད། ཚང་མའི་གི་དུས་ཚོད་ལ་ཁོ་རང་གི་ཆ་ཚང་ཅིག་མཉམ་རུབ་གནང་ཡོད་རེད། ལས་དོན་གང་གི་ཐོག་ལ་ཡིན་པ་ཡིན་ནའི་སྣེ་ཁྲིད་ཡོད་རེད། དེ་ང་རང་སྒེར་གྱི་ཐོག་ནས་རྒྱུས་ཡོད། ད་ལྟ་ང་ཚོ་འགན་འཁྱེར་བའི་གི་རྗེས་ལ་ཡིན་པ་ཡིན་ནའི་ན་ནིང་སྤྱི་ཟླ་2་པ་ཕྱི་དྲིལ་བཀའ་བློན་ཕེབས་པའི་སྐབས་ལ་རེད། སྤྱི་ཟླ་4་པ། སྤྱི་ཟླ་6་པ། དེ་གའི་ཚང་མ་ལོག་ལ་ཡང་ང་ཚོ་མཇལ་ཡོད་རེད། ཁོང་ལྟ་བུ་གཅིག་ཕ་གི་ནང་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལས་དོན་བྱེད་ཕྱོགས་དེ་ལས་སླ་རུ་ཞེ་པོ་འགྲོ་གི་ཡོད་རེད། གྲོས་ཚོགས་འོག་མ་ནང་ལོགས་ལ་ཕར་ཚུར་འབྲེལ་བ་བྱེད་དུས་ཙམ་པ་ལ། ཨ་མི་རི་ཁའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་མཆོག་ལ་གཞུང་འབྲེལ་གྱི་ཐུགས་རྗེ་ཆེ་ཞུ་བ་གི་གྲོས་ཆོད་དེ་བཞིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱི་ལམ་ནས་གཏན་འབེབས་གནང་ཡོད་ཅིང་། སྤྱི་ལོ་1940་གི་ལོར་ཨ་མི་རི་ཁ་གི་ནང་འཁྲུངས་པ་ལྕམ་ནན་སི་ཕེ་ལོ་སི་ལགས་ནས། སྤྱི་ལོ་2007་ནས་11་གི་བར་ཨ་མི་རི་ཁ་གི་གྲོས་ཚོགས་འོག་མའི་ཚོགས་གཙོ་གནང་ཡོད་པ་མ་ཟད། སྤྱི་ལོ་2019་ནས་23་གི་བར་བསྐྱར་དུ་གྲོས་ཚོགས་ཀྱི་ཚོགས་གཙོ་གནང་བ་གི་བརྒྱུད་རིམ་གྱི་ནང་། བྱིས་པའི་ཐོབ་ཐང་དང་རྩ་ཁྲིམས་སྲུང་སྐྱོབ། ལྷག་པར་རྒྱ་ནག་སྐམ་ས་ཆེན་མོ་དང་ཧོང་ཀོང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོར་རྒྱབ་སྐྱོར་ཤུགས་ཆེ་གནང་བ་མ་ཟད། དམིགས་བསལ་བོད་ནང་རྒྱ་ནག་གཞུང་གིས་དྲག་རྩུབ་ཀྱི་སྲིད་བྱུས་འཛིན་བཞིན་པར་མཐའ་གཅིག་ཏུ་སྐྱོན་བརྗོད་ཀྱིས། བོད་དོན་རྒྱབ་སྐྱོར་གནང་ནས་བཞུགས་སྒར་རྡ་རམ་ས་ལ་དང་བོད་ཀྱི་རྒྱལ་ས་ལྷ་ས་བཅས་སུ་དངོས་སུ་ཕེབས་ནས། བོད་དོན་རྟོག་ཞིབ་གནང་བ་བརྒྱུད། ཁོང་གིས་འཛམ་གླིང་གི་རང་དབང་ལ་དགའ་བའི་མི་སུ་འདྲ་ཟིག་ཡིན་ན། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་ངོ་རྒོལ་བྱེད་དགོས་པ་གི་འབོད་སྐུལ་ཀྱང་གནང་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཉེ་ཆར་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་ས་གནས་རྒྱ་ནག་གཞུང་གིས་རྫོང་ཁག་སོ་སོ་ནས་བོད་མི་གཞོན་སྐྱེས་ཕོ་མོ་ངལ་རྩོལ་བ་100་ལྷག་བསྡུ་རུབ་ཀྱིས་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་གཙོ་བྱས་པའི་ཉེ་འཁོར་ས་གནས་ཁག་ལ་ལས་ཀར་ཞུགས་ཆེད་ཡིན་པ་བརྗོད་ནས་ཁྲིད་ཡོད་འདུག། དེ་བཞིན་རྒྱ་ནག་གཞུང་འབྲེལ་གསར་འགྱུར་ནང་ཕྱི་ལོ་2023་ལོའི་ཐེངས་དང་པོ་མཚོ་སྔོན་ཞིང་ཆེན་གྱི་ཕྱི་རོལ་དུ་ངལ་རྩོལ་ལས་སྤོ་ཆེད་ངལ་རྩོལ་བ་མི་གྲངས་119་སྤོ་ཐོན་བྱས་ཡོད་པ་ནི་ཧྲང་ཧའེ་དང་ཅང་སུའུ། ཀྲེ་ཅང་སོགས་སུ་ས་དབང་གི་ལས་རིགས་དང་བདེ་འཇགས་སྐོར་སྲུང་གི་ལས་དོན། ཐོན་ལས་བཟོ་སྐྲུན་དང་གློག་རྡུལ་ཚོང་ལས། མཛེས་བཟོ་སྐྲ་ཁང་སོགས་ཀྱི་ལས་རིམ་ནང་བཀོད་སྒྲིག་བྱས་ཡོད་པ་དང་། ཟླ་རེར་མི་རེ་ཆ་སྙོམས་མེད་པར་གླ་ཕོགས་རྒྱ་སྒོར་6000་ཡས་མས་ཡོང་འབབ་ཡོད་ཚུལ་བཀོད་འདུག། ཡིན་ན་ཡང་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་གྱི་སློབ་གྲྭ་ཆེན་མོའི་ཆབ་སྲིད་ཚན་རིག་དང་གོ་ལའི་གནད་དོན་སྡེ་ཚན་གྱི་ཆབ་སྲིད་དང་ཚན་རིག་གི་དགེ་རྒན་ཆེན་མོ་ཞ་མིན་ལགས་ཀྱིས། གནད་དོན་འདི་ནི་ཕར་ལྟ་དུས་ཧ་ཅང་ཡག་པོ་ཡོད་པའི་རྣམ་པ་ཞིག་སྟོན་གྱི་ཡོད་ན་ཡང་། དོན་དངོས་རྒྱ་ནག་གིས་ཚོང་གི་དཔལ་འབྱོར་གོང་འཕེལ་གཏོང་སྐབས་གྲངས་ཉུང་བོད་མི་རྣམས་རྒྱ་ནག་གཞུང་གི་སྟངས་འཛིན་འོག་ཏུ་གང་འདྲ་བཅུག་ཐབས་དགོས་མིན་ལ་ལས་དོན་ཤུགས་ཆེན་སྤེལ་བཞིན་པ་ཞིག་དང་། དབུ་སྐྱོད་ཀྱི་མིང་འོག་བརྟན་ལྷིང་གི་ལས་དོན་ཐད་ཤུགས་སྣོན་བྱེད་པ་ཞིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། འབྲས་ལྗོངས་སྒང་ཏོག་ཁུལ་དུ་གནས་སྡོད་བོད་མི་ཚོས་འཛམ་གླིང་གི་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་20འི་དབུ་ཁྲིད་ལྷན་ཚོགས་ཐོག་སླེབས་པའི་རྒྱ་ནག་གཞུང་གི་སྐུ་ཚབ་ལ་ཞི་བའི་ཐོག་ནས་ངོ་རྒོལ་བྱས་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། འདི་ལོ་འཛམ་གླིང་གི་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་20འི་དབུ་ཁྲིད་རྣམ་པའི་ལྷན་ཚོགས་འམ་G20་ལྷན་ཚོགས་དེ་བཞིན་རྒྱ་གར་ནང་འཚོགས་བཞིན་ཡོད་པ་དང་། ལྷག་པར་དུ་ལྷན་ཚོགས་འདིའི་ཆ་ཤས་གཅིག་རྒྱ་གར་གྱི་མངའ་སྡེ་ཆུང་ཤོས་དང་གཙང་ཤོས་གྲས་སུ་ཡིན་པ་འབྲས་ལྗོངས་ནང་འདི་ཚེས་16་ནས་19་བར་ཉིན་གྲངས་བཞིའི་རིང་འཚོགས་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་ཐོག་རྒྱ་ནག་གི་ཚོང་དོན་སྐུ་ཚབ་གཉིས་ཡང་མཉམ་ཞུགས་གནང་ཡོད་སྟབས། ཁུལ་དེར་གནས་སྡོད་ཁ་ཐོར་བོད་མི་ཚོས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གྱི་རྣམ་པ་འདོན་ཆེད། མངའ་སྡེ་གཞུང་ལ་ཐུགས་སུན་མི་ཡོང་བའི་ཆེད་དུ་ཞི་བའི་ཐོག་ནས་ངོ་རྒོལ་གནང་ཡོད་པ་རེད་འདུག། རྒྱ་གར་ནང་ལོགས་བསྡད་མཁན་ང་རང་ཚོ་ལུང་པ་ཚང་མ་ལ་བསྡད་མཁན་ང་རང་ཚོ་གི་ལས་འགན་ཅིག་འཁྱེར་བསྡད་ཡོད་རེད། ང་རང་ཚོ་བོད་ནང་ལོགས་ལ་བོད་པ་ག་ཅིག་ད་ང་རང་ཚོས་གསུངས་པ་ཡིན་ནའི། ང་རང་ཚོ་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ནའི་Voice of Tibet ལབ་ནས་ང་རང་ཚོ་གཅིག་སྐད་འདྲ་བོ་རེད། རེད་བ། འཛམ་གླིང་ཡོངས་ལ་བསྟན་ཡ་དེ་བོད་ནང་ལོགས་གནས་ཚུལ་ག་ཡོང་གི་རེད། ད་འདིའི་ཐོག་ནས་ང་རང་ཚོ་དེ་འདྲ་འདི་ངས་དཀོན་མཆོག་སྒང་ལ་གཟིགས་པ་ཡིན་ན། དེ་འདྲ་ང་ཚོ་སི་ཊི་ཀར་འདྲ་བོ་དེ་འདྲས་བཟོས་པ་ཡིན། ད་འདི་ནང་ལོགས་ལ་དེ་འདྲ་Freedom of Tibet དང་ད་ག་ནང་བཞིན་མང་པོ་ཅིག་ང་ཚོ་འདི་ཉིན་མོ་དེ་བཟོས་བྱས། ཨ་ནི་ང་རང་ཚོ་སྤུ་གུ་འཛོམས་བྱས་འདི་དཀོན་མཆོག་སྒང་ལ་ཡར་སྦྱར་བྱས། དེ་ནས་ཡར་མར་དེ་འདྲ་ཌེ་ལི་གེཊ་ཁོང་ཚོ་ཆུ་ཚོད་3་པ་ནས། འདི་ཉིན་མོ་དེ་ཆུ་ཚོད་3་པ་ལ་འདི་ནང་ལོགས་ལ་MG མཱརག་ནང་ལོགས་ལ་འཛོམས་རེད། ཨ་ནི་དེ་ནས་ཕར་ཁོང་ཚོ་འགྲམ་ལ་འགྲོ་བྱས། ད་ཡར་མར་ཌའི་རེཀ་ཀོན་ཊེཀ་མེད་པ་བྱས། ཡར་མར་འགྲམ་ལ་འགྲོ། ཁོ་རང་ཚོ་གིས་ང་ཚོ་གི་དེ་ད་དུག་ལོག་སྒང་ལ་ག་རེ་གྱོན་པ་དེ་ཅིག་ཚང་མ་གཙང་མ་མཐོང་ཡོད་རེད། ཨ་ནི་ང་ཚོ་གིས་གཞུང་ལ་ཁ་ཐུག་ཞུས་པ་ཡིན། ང་ཚོ་G20་འདྲ་བོ་འདི་ལ་གནོད་སྐྱེལ་ཡ་ཡིན་དེ་རྩ་བ་ཉིད་ནས་མེད། ང་རང་ཚོ་བོད་པ་ཅིག་ང་རང་ཚོ་བོད་ལ་གཅིག་པོ་མེད་པ་ཕྱི་ལོགས་ལ་ང་ཚོ་ཡོད། ཨ་ནི་བོད་ནང་ལོགས་ལ་མི་ལ་རང་དབང་མེད་རྒྱུ། འདི་ག་ཅིག་འདི་ད་voice གསུངས་པ་ཡིན་ན་ང་ཚོ་རེད། ཨ་ནི་ང་ཚོ་གི་འདི་གཅིག་པོ་བསྟན་ཡ་ཆེད་དུ་འདི་བྱས་པ་ཡིན་ལབ་ནས་ཞུས་པ་ཡིན། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་འཚོགས་པའི་རྒྱལ་ཁབ་20འི་དབུ་ཁྲིད་རྣམ་པའི་ལྷན་ཚོགས་དེ་བཞིན་གཙོ་བོ་ཚོང་ལས་དང་འབྲེལ་བའི་ལྷན་ཚོགས་ཤིག་ཆགས་ཀྱི་ཡོད་པ་དང་། ད་རེས་ཀྱི་ལྷན་ཚོགས་ཐོག་རྒྱལ་སྤྱིའི་སྐུ་ཚབ་ཁག་52དང་རྒྱ་གར་ནང་ནས་སྐུ་ཚབ་50དང་གཞུང་ཚབ་དཔོན་རིགས་བཞི་བཅས་ཁྱོན་ཚོགས་བཅར་བ་100ལྷག་ཕེབས་ཡོད་པ་རེད། གཞི་རྩའི་རྒྱ་ནག་གི་དཔོན་རིགས་ཁག་ས་ཁུལ་གང་དུ་སླེབས་ཀྱང་ཁུལ་དེར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་སྐད་འབོད་རིགས་གནང་བཞིན་ཡོད་ན་ཡང་། འབྲས་ལྗོངས་མངའ་སྡེ་དེ་བཞིན་ས་མཚམས་ས་ཁུལ་ཞིག་ཆགས་ཀྱི་ཡོད་པ་མ་ཟད། འབྲས་ལྗོངས་མངའ་སྡེ་གཞུང་དང་བོད་མིའི་བར་འབྲེལ་བ་དམ་ཟབ་ཡོད་པར་སོང་། མངའ་སྡེ་གཞུང་ཕྱོགས་ནས་ཀྱང་ལྷན་ཚོགས་སྐབས་བོད་མི་ཚོས་ངོ་རྒོལ་སྐད་འབོད་རིགས་མ་གནང་རྒྱུའི་རེ་སྐུལ་ཞུས་པ་བཞིན། ད་རེས་མངའ་སྡེ་གཞུང་ལ་ཐུགས་སུན་མི་ཡོང་བའི་ཆེད་དུ་ཞི་བའི་ཐོག་ནས་ངོ་རྒོལ་གནང་པ་ཞིག་རེད་འདུག། ཡང་འདི་གར་ས་གནས་སུ་ལྷན་ཚོགས་འཚོགས་པའི་གནས་སྐབས་སུ་བོད་མི་ཁག་ཅིག་ནས་བོད་རང་བཙན་དང་བོད་ཀྱི་རྒྱལ་དར་འཁོད་པའི་སྟོད་ཐུང་སོགས་གོན་ནས་ཁྲོམ་གཞུང་ནང་ཕྱིན་པའི་གནས་སྐབས་སུ་ས་གནས་ཉེན་རྟོག་པས་ངོ་རྒོལ་སྐད་འབོད་རིགས་གནང་རྒྱུའི་དོགས་གཞིའི་འོག་ས་གནས་གཞོན་ནུའི་ཚོགས་གཙོ་དང་ཚོགས་མི་གཅིག་ཆུ་ཚོད་1རིང་ས་གནས་ཉེན་རྟོག་ལས་ཁང་དུ་འཛིན་བཟུང་བཀག་ཉར་བྱས་རྗེས་གློད་གྲོལ་ཐོབ་ཡོད་འདུག། ང་རང་ཚོ་ད་ལྟ་ལས་འགུལ་སྤེལ་ཏེ་ང་ཚོ་བོད་གཅིག་པུའི་ཆེད་དུ་མ་རེད། ང་རང་ཚོ་ཚང་མ་འཛམ་བུ་གླིང་ཚང་མའི་ཆེད་དུ་ང་ཚོ་འདི་ལས་ཀ་འདི་བྱེད་ཀྱི་ཡོད་ཟེར་རོ། ཨ་ནི་གཉིས་པ་འདི་ལ་ང་རང་ཚོ་གི་བརྩིས་པ་ན་ཁྱེད་རང་ཚོ་ཡིན་པ་ཡིན་ནའི་སྤུ་གུ་ལོ་6སྤུ་གུ་འདི་འདྲ་བརླག་པ་ཡིན་ན་ཁྱེད་རང་ཚོ་ཕ་མ་དེ་ཚོ་ག་འདྲའི་སེམས་ཁྲལ་ཡོང་གི་རེད། ང་ཚོ་འདྲ་བ་ཡིན་ན་པཎ་ཆེན་རིན་པོ་ཆེ་དགུང་ལོ་6ནས་རྦད་དེ་ད་ལྟ་བར་མཐོང་ཡ་ཡོད་མ་རེད། འོ་འདི་ད་འདི་ཚང་མ་རྒྱ་ནག་གི་གཞུང་གིས་བྱེད་བསྡད་ཀྱི་ཡོད་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྦེལ་ཇམ་གྱིས་ནང་ཆོས་དེ་ཡུལ་དེའི་གཞུང་འབྲེལ་ཆོས་ལུགས་ནང་ཁས་ལེན་བྱེད་འཆར་གྱི་གནས་ཚུལ་ཐོན་འདུག། ཟླ་བ་འདིའི་ཚེས་17ཉིན་སྦེལ་ཇམ་གྱིས་ཁྲིམས་ལུགས་ཟིན་བྲིས་ཤིག་གཏན་འབེབས་བྱས་པའི་ནང་། སྦེལ་ཇམ་གཞུང་གིས་ནང་ཆོས་དེ་བཞིན་ཡུལ་དེའི་གཞུང་འབྲེལ་གྱི་ཆོས་ལུགས་ལ་ཁས་ལེན་བྱ་སྲིད་པ་དང་། དེ་ལྟར་ཁྲིམས་ལུགས་དངོས་སུ་གཏན་འབེབས་བྱུང་ཚེ། སྦེལ་ཇམ་གཞུང་གི་སློབ་གྲྭ་ཁག་གི་ནང་ནང་ཆོས་སློབ་གཉེར་བྱ་རྒྱུའི་སྒོ་མོ་ཕྱེ་རྒྱུ་ཡིན་པ་རེད། སྦེལ་ཇམ་རྒྱལ་ཁབ་ནང་ད་ལྟའི་ཆར་ཆོས་ལུགས་ཁག་དྲུག་ཡོད་པ་ནི། ཡེ་ཤུའི་ཆོས་ལུགས་དང་ཇིའུ་མི་རིགས་ཀྱི་ཆོས་ལུགས་རིགས་གསུམ་དང་། ཁ་ཆེའི་ཆོས་ལུགས་བཅས་གཞུང་འབྲེལ་གྱིས་ཡིན་ཁས་ལེན་བྱེད་ཀྱི་ཡོད་པ་རེད། སྦེལ་ཇམ་ནང་ཡོད་པའི་ནང་པའི་མཉམ་འབྲེལ་ཚོགས་པ་ཞེས་པས་ཕྱི་ལོ་2006ལོའི་ཕྱི་ཟླ་3པའི་ནང་སྦེལ་ཇམ་ནང་ནང་ཆོས་རྗེས་འཇུག་བྱེད་མཁན་གྱི་མི་འབོར་ཁྱོན་འབུམ་གཅིག་དང་ཁྲི་ལྔ་ལྷག་ཡོད་པ་ཁས་ལེན་བྱས་ཡོད་པ་དང་། སྦེལ་ཇམ་གྲོས་ཚོགས་ཀྱིས་ནང་ཆོས་དེ་སྦེལ་ཇམ་གྱི་གཞུང་འབྲེལ་ཆོས་ལུགས་ལ་གཏན་འབེབས་བྱུང་ཚེ། ནང་ཆོས་ལ་དད་པ་བྱེད་མཁན་གྱི་སྐུ་ཚབ་གྲུ་ཁ་དང་གནམ་ཐང་། དེ་བཞིན་བཙོན་ཁང་དང་དམག་དཔུང་། སྨན་ཁང་སོགས་ཀྱི་ནང་མངགས་གཏོང་བྱ་རྒྱུ་མ་ཟད། གཞུང་གིས་གཉེར་བའི་སློབ་གྲྭ་ཁག་གི་ནང་ནང་ཆོས་དང་འབྲེལ་བའི་སློབ་གཉེར་བྱེད་ཆོག་པ་མ་ཟད། ཡུལ་དེའི་ནང་ཡོད་པའི་ནང་ཆོས་ཀྱི་ལྟེ་གནས་ཁག་ལ་ཡང་གཞུང་འབྲེལ་གྱི་རོགས་དངུལ་ཐོབ་རྒྱུ་ཡིན་འདུག། བོད་དོན་དང་འཐབ་རྩོད་ཆེད་བོད་རིགས་གཞོན་སྐྱེས་མཐོ་རིམ་སློབ་གྲྭར་སྐྱོད་བཞིན་པ་རྣམས་ལ་འཆར་གཞི་ལྡན་པའི་ལས་འགུལ་སྤེལ་རྒྱུར་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་པ་བསྟན་འཛིན་སྨིན་སྐྱིད་ལགས་ནས་འགྲེལ་བརྗོད་གནང་བའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ནས་གནས་ཚུལ་གཏོང་གི་རེད། དེ་ཡང་འདི་ཚེས་18ནས་19བར་ཉིན་གྲངས་གཉིས་ཀྱི་རིང་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་བྱེད་གསུམ་ནས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་མཐུན་སྒྲིལ་ཚོགས་ཁང་ནང་དུ་གཞོན་སྐྱེས་35ལྷག་ཙམ་ཞིག་ལ་ཉིན་གྲངས་གཉིས་ཀྱི་རིང་ཟབ་སྦྱོང་གནང་རྒྱུ་ཡིན་པ་བསྟན་འཛིན་སྨན་སྐྱིད་ལགས་ནས་ང་ཚོ་རླུང་འཕྲིན་ཁང་གི་བཅར་འདྲིར་དང་ལེན་གནང་བའི་སྐབས་འགྲེལ་བརྗོད་གནང་བྱུང་། འདི་ལ་ཁོང་ཚོ་ཉམས་མྱོང་དང་ཁོང་ཚོ་ག་ཅི་ད་opportunity མང་པོ་རག་གི་རེད། ཨ་ནི་འོན་ཏེ་ནང་ལོགས་ལ་ད་ང་ཚོ་ཁོང་ཚོ་བོད་སྐོར་བོད་ཀྱི་ད་འཐབ་རྩོད་མང་པོ་བྱེད་ཀྱི་རེད། ང་ཚོ་འོན་ཏེ་རེ་བ་ཆེན་པོ་ཡོད། ཨ་ནི་འོན་ཕྱིན་ད་ད་ཡིན་ཉིན་མོ་འདི་conference དེ་ང་ཚོ་ཟིན་བསྡད་ཡོད། དེ་མིན་གཞོན་སྐྱེས་ཁག་ཅིག་ལ་ཉིན་དང་པོ་ཟབ་སྦྱོང་བརྒྱུད་ཁྱད་པར་ཆེ་ཆུང་བཀའ་འདྲི་ཞུས་པས་ཁོང་རྣམས་ནས། ཨ་ནི་ང་ཚོ་ཚང་མ་ད་དེ་བོད་དོན་སྐོར་ལ་མང་ང་གོ་རྟོགས་སྤེལ་དང་། ཨ་ནི་མང་ང་ད་འཛུལ་ཞུགས་གནང་ག་འདྲ་འཛུལ་ཞུགས་གནང་དགོས་ཚང་མ་ང་ཚོ་ད་འདི་ག་ལ་གྲོས་བསྡུར་བྱེད་རེད། ཨ་ནི་དེ་ལ་ད་གཞོན་སྐྱེས་མང་པོ་དཔེ་ལས་ཤག་དངོས་གནས་ཨ་ནི་ཧང་སང་ཡ་སོ་སོ་ཡིན་ན་སེམས་ཤུགས་མང་ང་ཁྱི། ད་ལ་ད་རིང་སྐད་ཆ་བཤད་རྒྱུ་འདི་ཚོ་ཚང་མ་ཨ་ནི་དཔེ་སེམས་ཤུགས་འཕར་གྱི་འདུག་ང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དབྱངས་སྒྲོན་ཡིན། ངའི་མིང་ལ་བསྟན་འཛིན་བདེ་ཆེན་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་མོན་ཚལ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་དབྱིངས་ཡིན། ཨ་ནི་ད་རིང་མི་མང་པོ་ཕེབས་ཐུབ་སོང་བྱས་ནས་སེམས་པ་སྐྱིད་པོ་དཔེ་བྱུང་སོང་། ཨ་ནི་བོད་དོན་སྐོར་ལ་ཅིག་བྱས་ལ་སེམས་ཤུགས་དཔེ་འཕར་སོང་། ཨ་ནི་སྤྱི་ཚོགས་ལ་རོགས་པ་བྱེད་གྲ་སྒྲིག་ཡིན། བོད་དོན་སྐོར་ལ་མང་པོ་སྦྱང་རག་ད་དུང་ཟབ་སྦྱོང་དེ་ལྟ་བུ་བརྒྱུད་ནས་བོད་རིགས་གང་མང་ཞིག་བོད་ཀྱི་རྩ་དོན་ཆེད་དུ་ལས་འགུལ་སྤེལ་བའི་ཐུགས་རེ་དང་མཉམ་དུ་ཟབ་སྦྱོང་གནང་ཡུལ་གངས་ལྗོངས་ཆོས་ལྡན་གླིང་མཐུན་སྒྲིལ་ཚོགས་ཁང་དེ་བཞིན་རིན་མེད་ཐོག་གནང་སྐོར་དང་བོད་པའི་ཟ་ཁང་ཁག་ཅིག་ནས་གཞོན་སྐྱེས་རྣམས་ལ་ཞལ་ལག་སྦྱིན་བདག་གནང་བ་བཅས་འབྲེལ་ཡོད་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་སོགས་ཀྱི་ངོ་སྤྲོད་གནང་བྱུང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་མཐུན་སྒྲིལ་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཉེ་ཆར་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་སློབ་དགེ་ཁག་ཅིག་ལ་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ཞིག་སྤྲད་ཡོད་པ་རེད། དེ་ཡང་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་བྱང་ཨ་རིའི་ཁ་ལི་ཧྥོ་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ཟླ་འདིའི་ཚེས་17ནས་19ཉིན་གྲངས་གསུམ་རིང་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། བྱང་ཁ་ལི་ཧྥོ་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་གོ་སྒྲིག་གནང་བའི་ཟབ་སྦྱོང་དེའི་ནང་། བྱང་ཨ་རིའི་ས་གནས་ཁག་18ཙམ་ནས་གཟའ་མཇུག་སློབ་གྲྭའི་དགེ་རྒན་78ཙམ་མཉམ་ཞུགས་གནང་འདུག་ཟབ་སྦྱོང་མཛད་སྒོའི་ཐོག་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་སཱི་ཤེས་ཡོན་སློབ་གསོ་དེ་བཞིན་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡོད་པའི་ནང་གི་གཉིས་དང་འབྲེལ་བ་ཆགས་ཀྱི་ཡོད་པའི་སྐོར་གསུངས་པ་དང་འབྲེལ་ནས། ད་རེས་ཀྱི་ཟབ་སྦྱོང་འདིའི་བྱུང་རིམ་སྐོར་ངོ་སྤྲོད་གནང་ཡོད་པ་རེད། དེ་བཞིན་ཉིན་གྲངས་གསུམ་རིང་ཟབ་སྦྱོང་དེའི་སྐབས་སུ་ཨེ་མོ་རིའི་གཙུག་ལག་སློབ་ཆེན་གྱི་དགེ་རྒན་ཆེན་མོའམ་སཱི་ཤེས་ཡོན་སློབ་གསོའི་སྤྱི་ཁྱབ་འགན་འཁུར་བ་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་། སཱི་ཤེས་ཡོན་སློབ་གསོའི་རྒྱལ་སྤྱིའི་འབྲེལ་མཐུད་པ་བརྩོན་འགྲུས་བསམ་འཕེལ་ལགས་གཉིས་ནས་སཱི་ཤེས་ཡོན་སློབ་གསོའི་སྒྲོམ་གཞི་རྩལ་ཁོངས་གསུམ་དང་ཁྱབ་ཁོངས་གསུམ་གྱི་སྐོར་ཞིབ་ཕྲ་ངོ་སྤྲོད་གནང་བ་མ་ཟད། སཱི་ཤེས་ཡོན་སློབ་གསོའི་མྱོང་ཚན་སྙིང་རྗེ་དང་སོར་ཆུད་ནུས་རྩལ། ཡིད་བྱེད་དང་རང་རྒྱུད་རང་ཤེས། མ་ལག་དང་རྟེན་འབྲེལ་གྱི་རྣམ་གཞག་སོགས་ཀྱི་སྐོར་ཟབ་ཁྲིད་གནང་ཡོད་པ་རེད། ན་ནིང་ར་ཤི་ཡའི་རང་སྐྱོང་མངའ་ཁུལ་གྱི་ཐུ་བ་གྲོས་ཚོགས་ནས་དགེ་བཤེས་འཕྲིན་ལས་ལགས་སུ་ཁུལ་དེར་ནང་ཆོས་མི་ཉམས་རྒྱུན་འཛིན་ཡོང་རྒྱུར་ཞབས་ཕྱི་བསྒྲུབས་པར་བཀའ་དྲིན་རྗེས་དྲན་ཆེད་གསེར་གྱི་གཟེངས་རྟགས་ཕུལ་ཡོད་པ་དང་། དེ་བཞིན་དགེ་བཤེས་འཕྲིན་ལས་ལགས་ཀྱིས་ལས་དོན་ཇི་གནང་བཅས་དང་འབྲེལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པདྨ་དངོས་གྲུབ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། སྔ་ལོ་ཨུ་རུ་སུ་རང་སྐྱོང་མངའ་ཁུལ་ཐུ་བའི་གྲོས་ཚོགས་ནས་དགེ་བཤེས་འཕྲིན་ལས་ལགས་སུ་ཁུལ་དེའི་ནང་ཆོས་མ་ཉམས་རྒྱུན་འཛིན་ཡོང་རྒྱུར་ཞབས་ཞུ་བསྒྲུབས་པ་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་གསེར་གྱི་གཟེངས་རྟགས་ཕུལ་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོ་པེ་ནས་ཡིན་པ་དགེ་བཤེས་འཕྲིན་ལས་ལགས་ནས་ད་བར་འདས་པའི་ལོ་ངོ་30འི་ནང་ཨུ་རུ་སུ་ཡུལ་ལུང་འདྲ་མིན་ཁག་གི་ནང་ནང་པའི་ཆོས་ཚོགས་ཁག་21བཙུགས་གནང་སྟེ་ནང་ཆོས་ཁྱབ་སྤེལ་ཐོག་ཞབས་ཞུ་བསྒྲུབས་གནང་ཡོད་པ་དང་། ན་ནིང་ཕྱི་ལོ་2022ལོའི་ཟླ་བ་བཞི་པའི་ནང་ཨུ་རུ་སུ་རང་སྐྱོང་མངའ་ཁུལ་ཐུ་བའི་གྲོས་ཚོགས་ནས་དགེ་བཤེས་འཕྲིན་ལས་ལགས་སུ་ནང་ཆོས་མ་ཉམས་རྒྱུན་འཛིན་ཡོང་རྒྱུར་ཞབས་ཞུ་བསྒྲུབས་པ་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་གསེར་གྱི་གཟེངས་རྟགས་ཕུལ་གནང་ཡོད་པ་རེད་འདུག་ལ། སྐབས་དེར་ཁོང་ནས་མང་ཚོགས་ལ་གཟེངས་རྟགས་དེ་ནི་གོང་ས་མཆོག་ལ་ཕུལ་བ་བཞིན་པའི་ངོས་འཛིན་གནང་ཡོད་པ་གསུངས་གནང་ཡོད་པ་རེད་འདུག་ང་དེ་ལས་དེ་ང་དེ་ཁྱེད་རང་ཚོ་གཉིས་བྱས་དང་ཁྱེད་རང་ཚོ་ཕན་ཐོགས་བྱས་ངས་དེ་ནི་ཀུན་སློང་གང་མེད། ང་ཅིག་རི་གང་བསྡད་ནས་ཅིག་མཚམས་གང་ཐུབ་མཚམས་བཏང་ཡ་སོང་ལ་མ་མེད། འདི་སྐྱབས་མགོན་རིན་པོ་ཆེས་འདུག་བཏང་གནང་བ་རེད། འདི་སོང་ཙང་འདི་སྐྱབས་མགོན་རིན་པོ་ཆེ་ལ་ཕུལ་སོང་ཙང་ངས་འབོད་པ་བྱེད་ཀྱི་ཡིན། ང་རང་ཚོ་བོད་པའི་གི་གནས་སྟངས་འདི་སྐྱོ་པོ་ཡོད་རེད། དཀའ་ངལ་ཡོད་རེད། སྐྱབས་བཅོལ་བསྡད་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ཁྱེད་རང་ཚོ་གི་ནང་པའི་ཆོས་ཉམས་པ་སླར་གསོ་ཉམས་གོང་འཕེལ་ཐོག་དཔེ་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་གནང་གི་འདུག་འདི་སོང་ཙང་ཁྱེད་རང་ཚོ་ཡིན་ན་ང་ཚོའི་བོད་པའི་གི་ཆབ་སྲིད་གནས་སྟངས་ཐོག་ལ་དཔུང་རོགས་བྱས་ཏེ་ཁྱེད་ཚོའི་ལས་འགན་ཆགས་བསྡད་ཡོད་རེད། འདི་སོང་ཙང་ང་ཚོའི་གི་ཕར་རོགས་པ་བྱས་ཨ་ནི་ཚུར་བྱེད་དགོས་རེད་ལབ་བསྡད་པ་ཡོང་གི་འདུག་བ། འདི་མ་བྱས་བྱས་ནི་ག་བ་ག་ས་ཅིག་གང་ཚོ་སློང་མ་སློང་བ་ལབ་བྱས་བྱེད་རོགས་བྱས་ནི་བྱེད་རོགས་བྱས་ཙང་ང་ཚོས་ཕར་ཅིག་རོགས་པ་བྱེད་ཙང་ནི་ཁོང་ཚོས་ཚུར་བྱེད་དགོས་ཡ་ཁོང་ཚོའི་ལས་འགན་རོགས་བྱས་ཙང་ནི་ཤུགས་ཆེ་བ་ཡོང་གི་འདུག་བ། 1993ལོར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དགེ་བཤེས་འཕྲིན་ལས་ལགས་སུ་ཆོས་ཕྱོགས་ཀྱི་སྐུ་ཚབ་ངོ་བོའི་ཐོག་ནས་ཨུ་རུ་སུ་ནང་ནང་ཆོས་འཆད་ཁྲིད་ཀྱི་མི་ཉམས་རྒྱུན་འཛིན་ཡོང་རྒྱུར་ལམ་སྟོན་གནང་ཡོད་ན་ཡང་། བོད་མིའི་སྒྲིག་འཛུགས་ཀྱི་ཨུ་རུ་སུ་སྐུ་ཚབ་དོན་གཅོད་ཀྱི་ནང་དོན་གཅོད་ལས་རོགས་ཀྱི་མཚན་ཐོག་ནས་ལོ་6གི་རིང་ཆོས་ཕྱོགས་ཀྱི་ཐོག་ནས་ཞབས་ཞུ་བསྒྲུབས་གནང་བའི་རྗེས། ཁོང་སྐུ་སྒེར་གྱི་ཐོག་ནས་གོང་ས་མཆོག་གི་བཀའ་དགོངས་ལྟར་མུ་མཐུད་ནང་ཆོས་མི་ཉམས་རྒྱུན་འཛིན་ཡོང་རྒྱུར་ཨུ་རུ་སུ་ཡུལ་གྲུ་ཁག་གི་ནང་ནང་པའི་ཆོས་ཚོགས་ཁག་གསར་འཛུགས་ཀྱིས་རིམ་པས་འཕེལ་རྒྱས་ཕྱིན་ཏེ། ད་བར་ཨུ་རུ་སུ་རྒྱལ་ས་མོ་སི་ཀོ་དང་སེན་པི་ཏེར་སྦུག་དེ་བཞིན་སོག་ཡུལ་དང་བུ་རི་ཡ། ཀལ་མི་ཀི་ཡ་དང་ཐུ་བ་སོགས་ཡུལ་ལུང་འདྲ་མིན་ཁག་གི་ནང་ནང་པའི་ཆོས་ཚོགས་ཁག་21བཙུགས་གནང་ཡོད་པ་རེད་འདུག་དེ་མིན་དགེ་བཤེས་འཕྲིན་ལས་ལགས་ནས་ཨུ་རུ་སུ་ཁུལ་གྱི་དཔོན་རིགས་མཚོན་པའི་འབྲེལ་ཡོད་རྣམས་ལ་བོད་ཀྱི་ཆབ་སྲིད་ཐོག་རྒྱབ་སྐྱོར་གནང་བའི་སྐུལ་མ་དང་། ལྷག་པར་དུ་བོད་རྒྱ་དཀའ་རྙོག་སེལ་ཐབས་སུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ངོ་སྤྲོད་དང་། དེ་བཞིན་བོད་མིའི་རང་དབང་སྒེར་ལངས་དང་། རྒྱ་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པ་སོགས་ཀྱི་ལས་འགུལ་འདྲ་མིན་སྤེལ་བཞིན་ཡོད་པ་གསུངས་གནང་བྱུང་། ཨ་ནི་སྔོན་མ་བཀའ་ངོ་སྲིད་འཛིན་ཁོ་རང་ལ་ངས་འདི་ཞུ་དུས་ཙ་ནས་དབུ་མའི་ལམ་དུ་སྐོར་ལ་ཁྱེད་རང་ཕ་གིར་མཇལ་འཕྲད་བྱུང་བཀའ་མོལ་གནང་གལ་ཆེན་པོ་རེད་ཟེར། ཁོ་རང་གིས་པུ་ཏིན་དང་མཉམ་དུ་ཕ་གིར་རྒྱ་ནག་འགྲོ་བ་སྐབས་ལ་ཨ་ནི་པུ་ཏིན་གྱིས་ལབ་འདུག་བ། ཁྱེད་རང་ཚོ་གིས་ང་ཚོའི་ཚོང་འབྲེལ་སྐབས་ལ་དེ་སྐྱབས་མགོན་རིན་པོ་ཆེ་ཨུ་རུ་སུ་ལ་གདན་འདྲེན་ཞུས་ན་འགྲིག་གི་མ་རེད་ལབ། དེ་གས་ནི་དེ་སྲིད་འཛིན་ང་རྙོག་དྲ་ཞིག་འདུག་མི་མང་ཚོ་ལ་ད་གང་ཟག་སོ་སོའི་ཆོས་ཀྱི་དབུ་ཁྲིད་མཇལ་ཡག་གི་རྩ་ཁྲིམས་ཐོབ་ཐང་ཡོད་རེད་བ། དེ་སོང་ཙང་འདི་ཁོ་རང་དང་ད་ཁྱེད་རང་སྐད་བཤད་རོགས་བྱེད། ཁོ་རང་ང་རྙོག་དྲ་ཞིག་སོང་ཙང་དེ་དུས་ཚོད་སྲིད་འཛིན་ཀིར་སང་ཁོ་རང་གིས་ཁོང་ཚོ་རྒྱ་མི་དཔོན་པོ་ཚོ་ལ་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་བཀའ་མོལ་གནང་གི་ཡོད་རེད། འདི་ཁྱེད་རང་ཚོ་ཡག་པོ་འདུག་གཉིས་ཆར་ཕན་ཚུན་ལ་ཁྱེད་རང་ཚོ་ག་རེ་སྐད་བཤད་ཀྱི་མེད། ང་ཚོ་ཨུ་རུ་སུ་ནང་པའི་མངའ་སྡེ་དེ་ལ་ཨུ་རུ་སུ་གི་གདེང་འཇོག་ཡག་པོ་བྱེད། ང་ཚོའི་ཕར་དེ་དགའ་པོ་བྱེད་ནས་དཔེ་ཡག་པོ་ཡོད་ཟེར། ཁྱེད་རང་འདི་ནང་བཞིན་བྱས་ལ་ག་ཚོད་དཀའ་ངལ་འདུག་ཁྱེད་རང་ཚོ་རྒྱལ་ཁབ་དུམ་བུ་ཆགས་ཀྱི་མི་འདུག་བ། ད་དུང་ཡག་ དེ་ལན་རྒྱག་ཡ་མི་འདུག་ཟེར་གི་འདུག་དེ་ཞེ་པོ་གནད་འགག་ཆེན་པོ་རེད་ཤག་ཡང་དགེ་བཤེས་འཕྲིན་ལས་ལགས་ནས་འདས་པའི་ལོ་ངོ་10་ཙམ་ཞིག་ནས་བཟུང་ཁོང་གི་སློབ་མ་ཚོས་ཕུལ་བའི་དངུལ་གསོག་འཇོག་གིས་བོད་མིའི་སྤྱི་ཚོགས་ནང་དགོན་སྡེ་ཁག་ཏུ་ཕུལ་བ་དང་སློབ་ཕྲུག་ཚོར་སློབ་ཡོན་གྱི་རོགས་སྐྱོར་གནང་བ་དང་། དེ་བཞིན་སྦེལ་ཀོབ་གཞིས་ཁོངས་ཀྱི་བོད་མིའི་དཔལ་འབྱོར་འཁོས་བབ་ཞན་པ་རྣམས་ལ་ལོ་གསར་སྐབས་བཟའ་འབྲུ་ལ་སོགས་པ་རོགས་སྐྱོར་གནང་བཞིན་པ་ལྟར། ད་ལོ་ཡང་ཉེ་ཆར་དེ་ལྟར་གནང་ཡོད་པ་རེད་འདུག་དགེ་བཤེས་འཕྲིན་ལས་ལགས་ནི་ཕྱི་ལོ་1962་ལོར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་གཞིས་གྲོང་གསུམ་པའི་ནང་འཁྲུངས་ཤིང་། ཁོང་གཞིས་ཆགས་འདིའི་ནང་གཞི་རིམ་སློབ་སྦྱོང་གནང་སྟེ། མ་སུ་རི་སློབ་གྲྭ་ནས་འཛིན་རིམ་བརྒྱད་པ་ཐོན་པའི་རྗེས། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་གི་ནང་འཛུལ་ཞུགས་ཀྱིས་ཤཱསྟྲི་ཐོན་མཚམས་སུ། ནིའུ་ཛི་ལན་གྱི་ནང་བླ་མ་ཟུར་པ་རིན་པོ་ཆེ་མཆོག་གི་ཆོས་ཚོགས་ཀྱི་ནང་སྐད་སྒྱུར་ལོ་ལྔའི་རིང་གནང་བ་དང་། དེ་རྗེས་བཞུགས་སྒར་དུ་ལོ་གསུམ་གྱི་རིང་མཚམས་བསྙེན་སྒྲུབ་གནང་མཚམས་སུ། ཕྱི་ལོ་1993་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་འབྲེལ་ལྟར། ཨུ་རུ་སུ་ཁུལ་དུ་ནང་ཆོས་འཆད་ཁྲིད་ཀྱི་མི་ཉམས་རྒྱུན་འཛིན་གནང་རྒྱུར་ཞབས་ཞུ་བསྒྲུབས་གནང་སྟེ། ད་བར་ཨུ་རུ་སུ་ཁུལ་དུ་བཞུགས་ཏེ་ལོ་ངོ་30་འགྲོ་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཉེ་ལམ་ནས་ཨ་མི་རི་ཀའི་ནང་ཟླ་བ་གཉིས་ཙམ་རིང་ཕྱོགས་བསྐྱོད་ཀྱིས་བོད་དོན་གཏམ་བཤད་གནང་བཞིན་པ་ལྟར། ཟླ་བ་འདིའི་ཚེས་17་ཉིན་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་མིའི་སྤྱི་ཁང་ནས་ས་གནས་ཀྱི་བོད་མི་ཚོར་ཁོང་གིས་ད་བར་བོད་དོན་ལས་འགུལ་སྤེལ་བའི་བརྒྱུད་རིམ་ཉམས་མྱོང་དང་འབྲེལ་ནས་བོད་དོན་གཏམ་བཤད་གནང་བ་དང་། ཁོང་གིས་བརྩམས་པའི་ནང་ཞེས་པའི་དཔེ་དེབ་དང་འབྲེལ་ནས་རྩོམ་རིག་དང་བོད་དོན་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། སྐབས་དེར་ཁོང་གིས་བོད་མི་སོ་སོར་ཆབ་སྲིད་ཀྱི་ལངས་ཕྱོགས་དང་ལྟ་བ་མི་འདྲ་བ་ཡོད་ཀྱང་དེ་ནི་ཡོད་ཆོག་པ་དང་དམངས་གཙོའི་ཁྱད་ཆོས་ཡིན་པས། བོད་མི་ནང་ཁུལ་དུ་ལྟ་བ་དང་ལངས་ཕྱོགས་རྩ་ནས་མ་བསྡད་པར་མཐུན་ལམ་ལྡན་པའི་ངང་གཙོ་བོ་བོད་མི་ཚོས་སོ་སོའི་རང་ངོས་ཀྱི་གང་ནུས་གང་ཡོད་ཀྱིས་བོད་དོན་འཐབ་རྩོད་བྱེད་དགོས་པ་དང་། འཐབ་རྩོད་ཀྱི་ཁ་ཕྱོགས་རྒྱ་ནག་ལ་གཏད་ནས་འཐབ་རྩོད་བྱེད་དགོས་པ་སོགས་གསུངས་པ་མ་ཟད། བོད་དོན་འཐབ་རྩོད་བྱེད་པར་བོད་མི་གཞོན་སྐྱེས་དང་ལྷག་པར་དུ་བཙན་བྱོལ་དུ་སྐྱེས་ཤིང་འཚར་ལོངས་བྱུང་བའི་གཞོན་སྐྱེས་ཚོས་སོ་སོའི་ཕ་མ་དང་རྒན་རབས་པའི་ལོ་རྒྱུས་དང་བོད་ཀྱི་ལོ་རྒྱུས་རིག་གཞུང་སོགས་ཤེས་རྒྱུ་གལ་ཆེན་པོ་ཡིན་པ་སོགས་གསུངས་ཡོད། བསྟན་འཛིན་བརྩོན་འགྲུས་ལགས་ནི་བོད་རང་བཙན་གྱི་ལྟ་བ་བཟུང་བའི་བོད་དོན་ལས་འགུལ་བ་ཞིག་ཡིན་པ་དང་། ད་བར་རྒྱ་གར་ནང་རྒྱ་ནག་གི་མཐོ་རིམ་དཔོན་རིགས་ཡོང་སྐབས་ངོ་རྒོལ་ལས་འགུལ་སྤེལ་བ་སོགས་བོད་དོན་ལས་འགུལ་རིམ་པ་སྤེལ་བར་བརྟེན་ནས་རྒྱ་གར་གྱི་ཉེན་རྟོག་པས་ཐེངས་བཅུ་གྲངས་ཤིག་ལ་འཛིན་བཟུང་བཀག་ཉར་བྱས་མྱོང་ཡོད་པ་དང་། བོད་དོན་དང་འབྲེལ་བའི་དཔེ་དེབ་ཁ་ཤས་བརྩམས་ཡོད་པ་རྒྱ་གར་གྱི་སློབ་ཆེན་ཁག་གི་ནང་སློབ་གཞིའི་ཁོངས་སུ་ཡང་བཅུག་ཡོད་པ་རེད། ད་རེས་ཁོང་ཨ་རིར་ཕེབས་ནས་ཕྱི་ཟླ་4་པའི་ཟླ་མཇུག་བར་གྱི་ཟླ་ངོ་གཉིས་ཙམ་རིང་ཨ་རིའི་ནང་བོད་དོན་དྲིལ་བསྒྲགས་སྐོར་སྐྱོད་དང་སློབ་ཆེན་ཁག་ཅིག་གི་ནང་བོད་དོན་གཏམ་བཤད་སོགས་གནང་བཞིན་པ་རེད། ཉེ་ཆར་བོད་མི་གཙོས་མི་རིགས་འདྲ་མིན་གྱི་མི་གྲངས་བརྒྱ་ཕྲག་ཁ་ཤས་ཁེ་ན་ཌའི་ཊོ་རོན་ཊོ་གྲོང་ཁྱེར་ནང་ཡུལ་དེའི་མི་སེར་དང་འབྲེལ་བའི་ཡིག་ཆ་སྤྲོད་དགོས་པའི་རེ་འདུན་ལས་འགུལ་སྤེལ་འདུག་ཟླ་བ་འདིའི་ཚེས་19་ཉིན་བོད་མི་གཙོ་བྱས་པའི་མི་རིགས་འདྲ་མིན་གྱི་མི་གྲངས་བརྒྱ་ཕྲག་ཁ་ཤས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ས་གནས་སུ་ཁེ་ན་ཌའི་ནང་མི་སེར་དང་འབྲེལ་བའི་ཡིག་ཆར་དཀའ་ངལ་འཕྲད་པ་རྣམས་ལ་ཡིག་ཆ་སྤྲོད་དགོས་པའི་རེ་འདུན་གྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། དེ་བཞིན་ལས་འགུལ་དེའི་ནང་ཨོན་ཊོ་རི་ཡ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་བུ་ཁྲིད་དཀར་པོ་ཆེ་ལགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཅས་ཀྱི་ཚོགས་གཙོ་བཅས་ལྷན་ཞུགས་གནང་བའི་ཐོག་བོད་མི་གཙོ་བྱས་པའི་ཁེ་ན་ཌའི་ནང་མི་སེར་ཡིག་ཆར་དཀའ་ངལ་འཕྲད་པ་རྣམས་ལ་རྒྱབ་སྐྱོར་གནང་ཡོད་པ་རེད། སྐབས་དེར་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ནས་ཁེ་ན་ཌའི་དབུས་གཞུང་ནས་ཡིག་ཆར་དཀའ་ངལ་སེལ་རྒྱུའི་ཞལ་བཞེས་གནང་བ་བཞིན། ཡིག་ཆར་དཀའ་ངལ་འཕྲད་པའི་བོད་མི་རྣམས་ལ་ཡིག་ཆ་གནང་བའི་རེ་བ་གནང་བཞིན་པ་འགྲེལ་བརྗོད་གནང་ཡོད། ཐེངས་འདིའི་ལས་འགུལ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞོར་ལས་པའི་མཉམ་འབྲེལ་ཚོགས་པ་དང་ལྷན་དུ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་བཅས་ཀྱི་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་རེད། བོད་ཀྱི་ལྷ་མོའི་སྒྱུ་རྩལ་དེ་ཉིད་མི་ཉམས་རྒྱུན་འཛིན་ཡོང་རྒྱུ་སོགས་ཀྱི་ཆེད་དུ། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་26་པ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་དབུ་འཛུགས་གནང་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཟླ་བ་འདིའི་ཕྱི་ཚེས་19་ནས་དབུ་འཛུགས་ཀྱིས་ཉིན་གྲངས་10་ཙམ་གྱི་རིང་། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ནང་བོད་ཀྱི་ཟློས་གར་དང་མོན་གྷོ་ལྷ་མོ་ཚོགས་པས་གཙོས་པའི་ས་གནས་ཀྱི་ཚོགས་སྡེ་ཁག་ཐུན་མོང་གི་གོ་སྒྲིག་འོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རྗེ་དྲུང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་པའི་དགོན་སྡེ་ཁག་གི་མཁན་བླ་དང་དེ་བཞིན་ས་གནས་དབུ་ལས་སེར་སྐྱ་མི་མང་ལྷན་ཞུགས་ཐོག་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་26་པ་དབུ་འཛུགས་ཀྱི་མཛད་སྒོ་ཚོགས་གནང་ཡོད་པ་དང་། སྐབས་དེར་མཛད་སྒོའི་ཐོག་བོད་ཀྱི་ཟློས་གར་གྱི་དབུ་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་གསུང་བཤད་གནང་བའི་ནང་བོད་ཀྱི་ཨ་ཅེ་ལྷ་མོའི་སྒྱུ་རྩལ་དེ་ཉིད་ཐོག་མར་གྲུབ་ཐོབ་ཐང་སྟོང་རྒྱལ་པོས་དུས་རབས་14་པའི་ནང་སྲོལ་གཏོད་མཛད་ཅིང་། དེ་ནི་འཛམ་བུ་གླིང་གི་ནང་ལྷ་མོའི་སྒྱུ་རྩལ་ཆེས་སྔ་བ་དང་། ཁྱད་ཆོས་དང་རིན་ཐང་དམིགས་བསལ་བ་ཞིག་ལྡན་ཡོད་པ་དང་། དེ་ནས་རིམ་པས་སྒྱུ་རྩལ་གྱི་གར་འཁྲབ་དང་ཉམས་འགྱུར་སོགས་འཕེལ་རྒྱས་སུ་ཕྱིན་ཞིང་། བཙན་བྱོལ་ནང་གོང་ས་མཆོག་གི་དགོངས་བཞེད་དང་སླར་གསོ་བྱུང་བ་སྤྱི་དང་། ལྷག་པར་དུ་ཕྱི་ལོ་1993ལོར་བོད་ཀྱི་ཞོ་སྟོན་ཐོག་མར་དབུ་འཛུགས་གནང་བ་ནས་བཟུང་སྟེ་ད་བར་ལོ་ལྟར་བོད་ཀྱི་ཞོ་སྟོན་སྲུང་བརྩི་ཞུ་བཞིན་ཡོད་པའི་གནས་སྟངས་ངོ་སྤྲོད་དང་འབྲེལ་གསུང་ཡས་ལ། ད་ལན་ཞོ་སྟོན་ནང་མཉམ་ཞུགས་གནང་མཁན་གྱི་བོད་ཀྱི་ཟློས་གར་ཚོགས་པ་གཙོས་ཕྱོགས་མཐའི་ལྷ་མོ་ཁག་14ཡོད་ཀྱང་། མ་སུ་རི་བོད་ཁྱིམ་སྤོན་ཊ་ཆོལ་གསུམ་ཚོགས་པ། ཨོ་རི་ས་ཕུན་ཚོགས་གླིང་ལྷ་མོ་ཚོགས་པ་བཅས་ཟློག་ཏུ་མེད་པའི་དཀའ་ངལ་གྱི་འོག་ད་རིང་ཞོ་སྟོན་ཐེངས་26པ་ལ་མཉམ་ཞུགས་གནང་ཐུབ་མེད་ཀྱང་། འོན་ཀྱང་ཕྱོགས་མཐའི་ལྷ་མོ་ཁག་11ཧུར་ཐག་འབད་བཅས་ཀྱིས་མཉམ་ཞུགས་གནང་བ་ནི་ད་བར་ཞོ་སྟོན་ལྷ་ཚོགས་མཉམ་ཞུགས་གནང་མཁན་མང་ཤོས་ཀྱི་ཁོངས་སུ་ཆགས་ཡོད་པ་དང་། ད་ཐེངས་བོད་ཁྱིམ་སློབ་ཕྲུག་ཚོས་བོད་ཀྱི་ཨ་ཅེ་ལྷ་མོའི་སྒྱུ་རྩལ་ཐོག་དུང་དབྱིངས་ཆེན་པོས་འདི་ལོ་ནས་བོད་ཀྱི་ཞོ་སྟོན་ནང་མཉམ་ཞུགས་གནང་རྒྱུའི་འདུན་པ་བཟང་པོ་བཏོན་གནང་བ་དེ་སླད་མ་འོངས་པར་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་རྒྱུན་གནས་ཡོང་རྒྱུར་རེ་བ་བཟང་པོ་ཞིག་བཏོན་པའི་གནས་སྟངས་སུ་གྱུར་ཡོད་པ་སོང་། བོད་ཁྱིམ་བོད་ཕྲུག་ཁྱིམ་སྡེའི་དབུ་ལས་ཡོངས་ལ་སྡིངས་ཆ་འདི་བརྒྱུད་དེ། ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ལོ་མོན་གྷོ་འདོད་རྒུ་གླིང་དུ་ཞོ་སྟོན་འཚོགས་ཡས་དེ་ནི་གཞིས་ཆགས་འདིའི་ནང་ལྷ་མོའི་ཚོགས་པ་བཙུགས་ནས་ལོ་ངོ་25འཁོར་བ་དང་བསྟུན་ནས། མ་འོངས་པར་ས་གནས་བོད་རིགས་ན་གཞོན་རྣམས་ལ་ལྷ་མོའི་སྒྱུ་རྩལ་ལ་དོ་དབྱིངས་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། མོན་གྷོ་རུ་ཞོ་སྟོན་འཚོགས་གནང་བ་བཞིན་པ་རེད་འདུག། ད་ལྟ་ཕྱོགས་མཐའ་ཁག་ཕེབས་མཁན་མང་པོ་ཞིག་ནས་ཡང་སློབ་ཕྲུག་མང་པོ་ཞིག་ཨ་པ་ཊི་སི་ཝི་ཅོན་ཏ་ར། ཨ་ནི་བལ་ཡུལ་དེ་ཚོ་ལོ་ཆུང་ཆུང་རེད། ཁོང་ཚོས་ཀྱི་ཡ་ད་ང་ཚོ་ད་མོན་གྷོ་ལ་འདུག་སོགས་དེ་འདི་ག་ལ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡ་སེམས་འགྱུར་བ་འདུག་ཐེབས་ཡས་ཀྱི་རེ་བ་ཆེན་པོ་ཞིག་འདུག་ཡོད། ག་རེ་ཟེར་ན་ཨ་ནི་འཁྲབ་མཁན་ཚང་མ་ཆུང་ཆུང་སོང་དང་ཨ་ནི་ལྟད་མོ་ལྟ་མཁན་ད་ལྟ་ཆུང་ཆུང་མང་པོ་ཞིག་འདུག་ཕེབས་ཡོད་དུས་སྒང་ལ་ཡ་ཨ་ནི་ཁོང་ཚོས་ཀྱི་ཏན་ཏན་སེམས་དེ་ཡ་འགྱུར་བ་འདུག་ཐེབས་ཀྱི་རེད་བསམ་བསམ་གྱི་རེ་བ་ཆེན་པོ་ཞིག་འདུག་ཞུ་ཡ་ཡིན། ཏང་གི་སྐུ་མདུན་གྱི་ཨ་ནི་རིག་གཞུང་དེ་གལ་ཆེན་པོ་རེད། དེ་ནང་ལོགས་ནས་ང་ཚོ་ལྷ་མོ་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཨ་ནི་རྒྱ་མི་རིགས་ཡིན་ན་ཨ་ནི་ང་ཚོ་གི་རིག་གཞུང་དེ་གཏོར་བཤིག་བཏང་དང་བཏང་བཞིན་པ་རེད། ཡིན་ན་ལྷ་མོའི་སྒྱུ་རྩལ་དེ་ཁོང་ཚོ་གིས་ཨ་ནི་བྱེད་ཐུབ་ཀྱི་མི་འདུག་ཟེར་ནས་ཨ་ནི་སྐུ་མདུན་གྱིས་དེ་འདྲ་གསུང་དུས་ཙམ་པ་ལ་ཨ་ནི་ང་ཚོ་བལ་ཡུལ་ལྷ་མོ་ཚོགས་པ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ལྷ་མོའི་སྒྱུ་རྩལ་དེ་དཔེ་གལ་ཆེན་པོ་བརྩིས་ནས་ཨ་ནི་ག་དུས་ཡིན་ན་ཨ་ནི་ལྷ་མོ་འཁྲབ་ས་ཞིག་རག་གི་ཡོད་ན་ང་ཚོ་ཨ་ནི་འགྲོ་རྐྱང་འདྲ་བོ་ཞིག་བྱེད་བསྡད་ཀྱི་ཡོད། ཨ་ནི་ལྷ་མོ་ཚོགས་པ་ཡིན་ན་ནི་གཞས་སྣ་འཁྲབ་སྟེགས་ལས་ང་ཚོ་ལྷ་མོ་དེ་གལ་ཆེ་བ་བརྩི་གི་ཡོད། དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ན་གཞོན་ཚོས་ལྷ་མོའི་སྒྱུ་རྩལ་གྱི་ཐོག་དོ་དབྱིངས་ཀྱིས་འཛུལ་ཞུགས་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་ན་ཡང་། ད་ལོ་རྡ་སྟེང་བོད་ཁྱིམ་སློབ་ཕྲུག་རུ་ཁག་ནས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་། རྡ་སྟེང་བོད་ཁྱིམ་གྱི་འཛིན་སྐྱོང་གི་ཐོག་ནས་སློབ་ཕྲུག་རྣམས་ལ་གོ་སྐབས་གནང་བ་གཞིར་བཟུང་གིས་སློབ་ཕྲུག་ཚོའི་ངོས་ནས་ཀྱང་བོད་པའི་རིག་གཞུང་ཐོག་གོ་རྟོགས་ཡོང་ཐབས་སུ་དམིགས་ཏེ། ད་ལན་ཞོ་སྟོན་གྱི་ནང་ཚོགས་ཞུགས་གནང་བ་བཞིན་པ་རེད་འདུག། ད་རྡ་སྟེང་བོད་ཁྱིམ་ག་ཅིག་ང་ཚོ་སློབ་ཕྲུག་ཚོ་ད་དུས་ཚོད་སློབ་སྦྱོང་བྱས་དུས་ཚོད་གལ་ཆེན་པོ་ཅིག་གཡུག་བྱས་ད་ང་ཚོ་དེ་ལ་ད་ལྷ་མོ་འཁྲབ་པ་རུ་ཞིག་སླེབས་དགོས་རེད། ལྷ་མོ་འཁྲབ་པའི་ད་སློབ་སྦྱོང་དུས་ཚོད་དེ་གཡུག་ག་ཡིན་དགོས་རེད་ལབ་ན་ད་ཕྱོགས་གཅིག་ནས་བལྟས་ན་ནི་ད་དེ་ལས་འགན་འགྲོ་ཆེད་ཆགས་འགྲོ་གི་རེད། ད་ནི་ཡང་ཕྱོགས་གཅིག་ནས་བལྟས་ན་རྒྱལ་བ་རིན་པོ་ཆེ་བཀའ་ཞིག་རེད། རྒྱལ་བ་རིན་པོ་ཆེ་བཀའ་དེ་ང་ཚོས་ད་ལེན་དགོས་ཡ་ད་ང་ཚོ་གལ་ཆེ་ཤོས་འགྲོ་རེད་ལས་འགན། འདི་སྒང་ལ་བོད་པའི་གཞོན་པ་མང་ཆེ་གཞོན་པ་མང་པོ་ཅིག་ད་ང་ཚོ་ཅིག་རིག་གཞུང་འགྲོ་མང་པོ་ཞུ་ཅིག་ད་མཁྱེན་མེད་པ་ད་འདི་ཚང་མས་ཧ་གོ་བ་རེད། ཨ་ནི་སློབ་ཕྲུག་ཚོ་ལ་དེ་བོད་པའི་རིག་གཞུང་ཨ་ཅེ་ལྷ་མོ་དང་ལ་སོགས་པ་རིག་གཞུང་དང་དེ་ཚོ་ལོགས་ཀ་འགྲོ་ཅིག་ད་གོ་རྟོགས་སྤེལ་ཐུབ་ན་ཨ་ནི་ཡག་པོ་དཔེ་ཡོད་རེད་བསམ་གྱི་འདུག། བོད་ཀྱི་སྲོལ་རྒྱུན་དུས་ཆེན་ཞོ་སྟོན་ཞེས་པ་དེ་ནི་ཐོག་མར་ཆོས་ཕྱོགས་ཀྱི་གནང་སྒོ་ཞིག་ལས། རིམ་པས་རིག་རྩལ་འཁྲབ་སྟོན་གྱི་ངོ་བོ་བརྒྱུད་ཡོད་པ་དང་། དེ་ཡང་གནའ་སྔ་མོ་རྒྱ་གར་གྱི་ནང་ནང་པའི་རབ་ཏུ་བྱུང་བ་རྣམས་དབྱར་ཟླ་བ་གསུམ་གྱི་རིང་དགོན་པའི་ཕྱི་ཕྱོགས་སུ་ཕེབས་ཆོག་གི་མེད་པའི་བཅའ་ཁྲིམས་ཡོད་པ། དེའི་རིང་ལ་དགེ་འདུན་པ་རྣམས་སྔ་བར་ནས་ཞོ་དང་འོ་མ་འབུལ་སྲོལ་ཡོད་པ་ལྟར། བོད་ལ་ཡང་གདན་ས་སེ་འབྲས་གཉིས་ལ་སོགས་པ་དགོན་པའི་ནོར་སྲིད་དོ་དམ་པས་དབྱར་ཚུགས་པ་ནས་བདུན་ཕྲག་གཉིས་ཀྱི་རྗེས་སམ། བོད་ཟླ་དྲུག་པའི་ཚེས་30ཉིན་དགེ་འདུན་པ་ཡོངས་ལ་ཞོ་ཡི་སྟོན་མོ་འབུལ་སྲོལ་ཡོད་པའི་བྱ་སྒོ་དེ་ལ་ཞོ་སྟོན་ཞེས་མིང་ཐོགས་ཡོད་པ་དང་། དེ་ནས་རྒྱལ་བ་ལྔ་པའི་སྐུ་དུས་སུ་ཞོ་སྟོན་གྱི་ཉིན་མོར་འབྲས་སྤུངས་དགའ་ལྡན་ཕོ་བྲང་དུ་བཀྲ་ཤིས་ཞོལ་པ་ལ་སོགས་པ་ལྷ་མོའི་གཟིགས་འབུལ་ཞུ་སྲོལ་ཡོད་ཀྱང་། ཕྱིས་སུ་ཞོ་སྟོན་ཞེས་པ་དེ་ནི་ལྷ་མོའི་འཁྲབ་སྟོན་གྱི་བྱ་སྒོ་ཞིག་ཏུ་བརྩིས་ཏེ་ལོ་ལྟར་བོད་ཀྱི་ཟློས་གར་གྱི་གོ་སྒྲིག་འོག་བཙན་བྱོལ་ནང་བོད་པའི་ལྷ་མོའི་ཚོགས་པ་ཁག་མཉམ་ཞུགས་ཀྱིས་ལྷ་གཞུང་ཁག་འཁྲབ་སྟོན་གནང་སྟེ་བོད་ཀྱི་ཞོ་སྟོན་རྒྱས་པར་སྲུང་བརྩི་ཞུ་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལྷན་རྒྱས་རྣམ་པ། ང་ཚོ་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།